བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་འདི་བརྙན་ཐུང་འདི་གཙོ་བོ་ད་ལྟ་སྡིག་པ་བཤགས་སྡོམ་ག་འདྲ་ཟེར་བྱེད་དགོས་ཡོད་མེད་དང་། ཨ་ནི་སྡིག་པ་བཤགས་སྡོམ་བྱེད་པའི་གི་ད་ལུས་རྟེན་དེ་ལ་ག་འདྲ་དགོས་ཡོད་མེད། སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ་ད་སྟོབས་ག་འདྲ་ག་འདྲ་བསམ་བློ་བཏང་དགོས་ཡོད་མེད། སྟོབས་དེ་ལ་ག་ཚོད་ཡོད་མེད། དེ་ནས་སྡིག་པ་དེ་ད་ལྟ་ད་ལྟ་ཉིད་དུ་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན། འདི་གིས་སོ་སོ་ལ་ག་ཚོད་ཚོད་ཀྱི་གནོད་སྐྱོན་དང་དཀའ་ངལ་སྤྲད་ཡོད་མེད་སྐོར་དེ་ལ་ཅིག་རོབ་ཙམ་ཞུས་པའི་ཐོག་ནས། གཙོ་བོ་དེ་སྡིག་པ་བཤགས་སྡོམ་བྱེད་པའི་སྟོབས་བཞི་དང་འབྲེལ་བའི་ཐོག་ནས་སྡིག་པ་བཤགས་སྡོམ་བྱེད་ཚུལ་དེ་ཞུ་ཡ་ཡིན། འདི་རྣམ་པ་ཚོ་ལ་ད་ཆོས་གྲོགས་རེ་ཟུང་གིས་ད་སྔོན་མ་ནས་རེ་འདུན་གནང་བ་རེད། ད་དེ་དང་དེ་བཞིན་དོན་གཉེར་ཅན་གྱི་ཆོས་གྲོགས་མི་རེ་ཟུང་ཏན་ཏན་ཡོད་སྲིད་པ་རེད། དེ་ཚོ་ལ་ཅིག་ཕན་ན་བསམ་ནས་ཀུན་སློང་གི་ཐོག་ནས་ཞུ་གི་ཡོད། འདིའི་ཐོག་ལ་ངས་ད་ཞུ་སྟངས་མ་འགྲིག་པ་དང་ནོར་བ་ཡོད་པ་ཡིན་ན། རྣམ་པ་ཚོ་གིས་ནང་ཚ་བྱས་ནས་ང་ལ་འབྲེལ་བ་གནང་། འདི་ལ་དེ་འདྲ་དེ་འདྲ་ནོར་ཤག་དེ་འདྲ་དེ་འདྲ་འདི་འདི་མ་རེད། འདི་འདི་རེད་ཟེར་ནས་ཚུར་ལམ་སྟོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དང་པོ་འདི་ལ་ང་རང་ཚོ་སྡིག་པ་ལབ་མཁན་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དེ་ནས་སྡིག་པ་ལབ་མཁན་འདི་སོ་སོ་ལ་དཀའ་ངལ་སྤྲད་མཁན་གྱི་ད་དགྲ་ཅིག་ཆགས་བསྡད་ཡོད་རེད། དཀའ་ངལ་སྤྲད་མཁན་གྱི་རྒྱུ་ཅིག་རེད། ད་སྡིག་པའི་འབྲས་བུ་ཞུ་ཡས་དེ་ཨ་ནི་སྡིག་པ་བྱས་པ་ལ་བརྟེན་ནས་སོ་སོའི་ལ་ད་ལུས་ངག་ཡིད་གསུམ་ལ་གནོད་པར་ད་གནོད་བྱ་དེ་ཆགས་བསྡད་ཡོད་རེད། རེད་བ། འདི་རེད། ད་སྡིག་པ་བཤགས་སྡོམ་བྱེད་དགོས་ཀྱི་ཡོད་པ་ཡིན་ན། སྡིག་པ་བཤགས་སྡོམ་བྱེད་པའི་རྟེན་དེ་ལ་ཇི་ལྟར་ནི་ང་རང་ཚོ་ལུས་རྟེན་དེ་ལ་འགྲོ་བ་རིགས་དྲུག་གི་ལུས་རྟེན་ཡོད་རེད་དེ། འགྲོ་བ་རིགས་དྲུག་གི་ལུས་རྟེན་ཚང་མ་གི་སྟེང་དུ་སྡིག་པ་བཤགས་སྡོམ་བྱེད་ས་ཡོད་མ་རེད། གཙོ་བོ་དེ་མི་གི་ལུས་རྟེན་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་དེ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མིའི་ལུས་རྟེན་དགོས་ཀྱི་ཡོད་རེད། ད་དལ་བ་བརྒྱད་འབྱོར་པ་10་ཚང་བའི་མིའི་ལུས་རྟེན་ཙམ་གྱིས་མི་ཆོག་པར། ད་ཨ་ནི་ལས་རྒྱུ་འབྲས་ཡིན་གཅིག་མིན་གཅིག་ཁས་ལེན་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་དགོས་ཀྱི་ཡོད་རེད། དེ་མེད་ན་ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་ཐུབ་ཀྱི་མ་རེད། རེད་བ། འོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་ང་ཚོ་ད་ལྟ་ད་ལྟ་ཉིད་དུ་ཅིག་སྡིག་པ་ཅིག་ཆུང་ཆུང་ཡིན་པ་ཡིན་ན་ཡང་སྣང་ཆུང་མ་བཏང་པ་བྱས། ཨ་ནི་ད་ལྟ་ད་ལྟ་ཉིད་དུ་ཨ་ནི་བཤགས་སྡོམ་བྱེད་ཡས་དང་། ཨ་ནི་ཅིག་སྡིག་པ་སྐྱེ་བ་ཐོག་མ་མེད་པ་ནས་བསགས་ཤིག་གི་སྡིག་པ་ད་ག་རེ་ཞུ་དགོས་རེད། ད་རྒྱལ་པོའི་བང་མཛོད་ལྟ་བུ་ཡོད་གསུངས་རེད། དེ་འདྲ་བའི་སྡིག་པ་དེ་ཡང་ཉིན་རེ་ཉིན་རེ་དེ་ནི་ག་རེ་ཞུ་དགོས་རེད། ད་ང་རང་ཚོ་བཤགས་སྡོམ་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་མིའི་ལུས་རྟེན་གྱི་སྟེང་ལ་སྡིག་པ་བཤགས་སྡོམ་བྱེད་ཀྱི་གོ་སྐབས་ཡག་ཤོས་དེ་ད་གིན་ཞུས་པ་ནང་བཞིན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཀྱི་རྟེན་ཙམ་དུ་མ་ཟད། ལས་རྒྱུ་འབྲས་ཁས་ལེན་གྱི་རྟེན་ཅིག་དགོས་ཀྱི་ཡོད་རེད། འོ་དེ་ཅིག་རྣམ་པ་ཚོ་ལ་ད་སྤྱི་ཡོངས་ཀྱི་ད་སྤྱི་བཤད་བཟོ་འདྲ་ཡིན། ད་སྡིག་པ་བཤགས་སྡོམ་ག་རེ་བྱས་ནས་བྱེད་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཚང་མ་སྐྱིད་པོ་དགོས་ཀྱི་ཡོད་རེད། སྡུག་པོ་དགོས་མཁན་སུ་གཅིག་ཡོད་མ་རེད། རེད་བ། སྡིག་པ་བཤགས་སྡོམ་བྱེད་ཡ་ལ་ཨ་ནི་ག་རེ་བྱས་ནས་བྱེད་དགོས་ཀྱི་རེད། ཡང་དྲི་བ་གཉིས་པ་འདི་ལེན་དགོས་རེད། སྡིག་པ་བཤགས་སྡོམ་བྱེད་དགོས་ཡ་རེད། ཚེ་འདི་གཅིག་པུ་ཡི་དོན་དག་ལ་ང་རང་སྡིག་པ་བཤགས་སྡོམ་བྱེད་དགོས་ཡོད་མ་རེད། རེད་བ། སྡིག་པ་ད་གིན་ཞུས་ཡིན་པ། སྡིག་པ་བཤགས་སྡོམ་བྱེད་ཡས་འདི་སྡིག་པའི་གི་འདི་གི་འབྲས་བུ་འདི་སུ་གཅིག་འདོད་ཀྱི། སྡུག་བསྔལ་འདི་སུ་གཅིག་འདོད་ཀྱི་མེད་པ་ཡིན་ཙང་། སྡུག་བསྔལ་ལས་ཚུར་ཐག་རིང་དུ་འགྲོ་ཡ་དང་། དེ་ནས་སྡུག་བསྔལ་ལས་ཐར་ཡའི་ཆེད་དུ་ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད་བ། རེད་བ། ད་སྡུག་བསྔལ་དེ་ལ་ཡང་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་ཡོད་རེད། ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་གཉིས་ཡོད་རེད། ལུས་ཀྱི་ན་ཚ་དེ་ཚེ་འདི་ལ་ང་རང་ཚོ་གཅིག་སྨན་པ་བསྟེན། སྨན་མཆོད་ར། ལུས་རྩལ་རྩེད། དེ་ནས་ཞལ་ལག་དེ་ཚོ་མཆོད་དགོས་མཁན་དང་མ་དགོས་མཁན་ཚང་མ་ད་ཅིག་མ་མཆོད་པ་བྱས། ཨ་ནི་ག་འདི་མཆོད་དགོས་ཀྱི་འདུག་ག་འདི་མཆོད་ མི་འདུག་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ད་ལུས་ཀྱི་ནད་ན་ཚ་དེ་ཚོ་དང་ཨ་ནི་ལུས་ལ་ནད་ན་ཚ་མ་ཡོང་བའི་ཆེད་དུ་ང་རང་ཚོ་སྔོན་འགོག་བྱེད་ཡ་ཡོད་རེད། ལུས་ཀྱི་ད་སྡུག་བསྔལ་དེ་ལ་ལུས་ཀྱི་ན་ཚ་དེ་ལ། རེད་བ། ད་སེམས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་དེ་གཉིས་ཨ་ནི་ང་རང་ཚོ་སྨན་པ་བསྟེན་སྨན་ཟ་ཨ་ནི་ལུས་རྩལ་རྩེས་ནས་སེམས་ཀྱི་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་ཞུ་ནའི་རེད། སེམས་ཀྱི་ན་ཚ་དེ་གཉིས་དྲག་ཡ་ཡོད་མ་རེད། རེད་བ། སེམས་ཀྱི་སྡུག་བསྔལ་དང་སེམས་ཀྱི་ན་ཚ་དང་ད་སེམས་ཀྱི་མ་སྐྱིད་པ་དེ་ཚོ་ཨ་ནི་ང་རང་ཚོ་སྡིག་པ་བྱས་པའི་ལས་ཀྱི་འབྲས་བུ་ཡིན་ཙང་། དེ་ནས་རྒྱུ་དེ་མ་ཟད་བར་དུ་འབྲས་བུ་དེ་མེད་པ་ཆགས་ཡ་ཡོད་མ་རེད། རེད་བ། དཔེར་ན་མི་གཅིག་གིས་ད་རྒྱལ་ཁབ་ཅིག་ནང་ལ་མི་གཅིག་བསད་ཡོད་པ་ཡིན་པ་ཡིན་ན། མི་བསད་ཡོད་པ་ཡིན་ན་མི་དེ་ལོ་25ནང་ལ་བསྡད་དགོས་པའི་ཁྲིམས་ཅིག་བཟོས་ཡོད་པ་ཡིན་ན། ཨ་ནི་མི་དེ་ལོ་20བར་དུ་བཙོན་ཁང་རང་ལ་བསྡད་དགོས་ཀྱི་རེད་མ་གཏོགས་མེད་ན་དེ་ནས་བཙོན་ཁང་ནས་ཐར་ས་ཡོད་མ་རེད་བ། དེ་ལས་ཀྱང་ད་ཚབས་ཆེ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་འདི་ཨ་ནི་འདི་བྱས་པ་ཡིན་ན་ཉེས་པ་འདི་ཡིན་དགོས་རེད། འདི་བྱས་པ་ཡིན་ན་ཉེས་པ་འདི་ཡིན་དགོས་རེད་ཟེར་ནས་དངོས་གནས་མ་འོངས་མངོན་སུམ་ད་དུས་གསུམ་ད་མངོན་སུམ་དུ་གཟིགས་པ་ལ་བརྟེན་ནས་ད་བཟོས་བཞག་པའི་གི་ད་ཚད་མའི་སྐྱེས་བུ་གི་ཁྲིམས་ཡིན་ཙང་དེ་ལས་ཀྱང་ཚབས་ཆེ་བ་རེད། དེ་འདྲ་སོང་ཙང་ང་རང་ཚོ་སྐྱེ་བ་འདི་ལ་ནི་ནམ་རྒྱུན་ཞུས་པ་ནང་བཞིན་ལུས་ལ་ཡིན་ན་ཡང་རེད། གང་ཅིའི་ཐོག་ནས་མ་འགྲིག་པ་ཡོད་མ་རེད། ང་རང་ཚོ་ཆོས་བྱེད་དགོས་ཡ་དང་ལས་རྒྱུ་འབྲས་བརྩི་སྲུང་བྱེད་དགོས་ཡ་དང་འོ་དེ་འདྲའི་ཅིག་གི་རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་ཕྱི་མ་དེ་ལས་ཀྱང་ལྷག་པ་མི་ལུས་བཟང་པོ་ཐོབ་པ་དང་ཚེ་འདི་ལ་བྱུང་བཞག་པའི་གི་དཀའ་ངལ་དེ་ཉིད་མ་ཡོང་བའི་གཅིག་པ་གཅིག་རྐྱང་མ་ཡོང་བའི་གི་ཆེད་དུ་ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་དགོས་ཀྱི་རེད། སྤྱི་ཡོངས་ཀྱི་བླ་མ་སྐྱེས་ཆེན་དམ་པ་གི་གསུང་ལ་ངག་དང་ངག་འགྲོ་བའི་གང་ཟག་དེ་ལ་ཨ་ནི་སྡིག་པ་ལབ་མཁན་དེ་རྒྱལ་པོའི་བང་མཛོད་ནང་བཞིན་ཡོད་རེད་གསུང་གི་ཡོད་རེད། སྐྱེ་བ་ཐོག་མ་མེད་པ་ནས་སྡིག་པ་དཔག་ཏུ་མེད་པ་བསགས་ཡོད་རེད་གསུངས་རེད། ཉིན་རེ་ཉིན་རེ་གི་ད་ལུས་ངག་ཡིད་གསུམ་གྱི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་སྡིག་པ་དཔག་ཏུ་མེད་པ་བསགས་ཡོད་གསུངས་རེད། དགེ་བ་ལབ་མཁན་དེ་ཨ་ནི་སྤྲང་པོ་གི་ཅ་ལག་ནང་བཞིན་མགོ་ཡོད་ན་གཞུག་གུ་མེད་པ། གཞུག་གུ་ཡོད་ན་མགོ་མེད་པ། ཨ་ནི་དཀྱིལ་མ་ཡོད་ན་གཞུག་གུ་མེད་པ་དེ་འདྲས་ཅིག་རྐྱང་རྐྱང་རེད་གསུངས་རེད། དེ་ཡིན་ཙང་ང་ཚོ་བསམ་བློ་བཏང་ཡོང་དུས་ཨ་ནི་སྡིག་པ་དེ་དངོས་གནས་རྒྱལ་པོའི་བང་མཛོད་ནང་བཞིན་ག་ཚོད་འགྲོ་འགྲོ་ཡོད་བསྡད་པ། དགེ་བ་དེ་ཉིད་ཨ་ནི་སྤྲང་པོ་གི་ཅ་ལག་ནང་བཞིན་འགྲོ་ཡ་མེད་པ་ཕན་ཐོགས་ཡ་མེད་པ་འདི་འདྲས་ད་ཡོང་གི་རེད་གསུང་གི་ཡོད་རེད་བ། ད་བདེན་པ་རེད། འོ་དེ་འདྲ་སོང་ཙང་ང་ཚོ་ཡི་ངོས་ནས་སྡིག་པ་བཤགས་སྡོམ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་ཡང་སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་ཕར་དུས་ཚོད་ཕར་འགྱངས་ཡ་ཡོད་ས་མ་རེད། ཉིན་རེ་ཉིན་རེ་ཁ་ཐུག་ཁ་ཐུག་ཁ་ཐུག་དྲན་པ་དང་ཤེས་བཞིན་བག་ཡོད་གསུམ་བསྟེན་ནས་ཨ་ནི་སྡིག་པ་བྱེད་པའི་གི་ད་སྒོ་ཅིག་སླེབས་ཡོང་དུས་ན་སྒོ་འདི་ཁ་ཐུག་བཀག་གི་བཀག་གི་བཀག་གི་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཉིན་རེ་ཉིན་རེ་གི་ད་སྡིག་པ་བཤགས་སྡོམ་བྱེད་པའི་གི་ད་ཕན་ཡོན་ཡོང་གི་ཡོད་ས་རེད། བྱས་ཚར་བ་དེ་ཉིད་རྩ་བ་ཉིད་ནས་སྤང་མ་ཐུབ་པ་ཡིན་པ་ཡིན་ན་ཡང་ག་ལེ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 ་ཨ་ནི་བྱས་བཞག་པའི་སྡིག་པ་དེ་ཚོ་ལ་བཤགས་སྡོམ་གནང་ཐུབ་པ་ཡིན་པ་ཡིན་ན་ཚེ་འདི་ལ་སྡིག་པ་ད་རྩ་བ་ཉིད་ནས་འདག་ཡས་དེ་འདྲས་ཡོང་གི་ཡོད་ས་རེད། ད་གསུང་ཡས་ལ་མཚམས་མེད་ཀྱི་ལས་བྱས་པའི་སྡིག་པ་ཡང་དག་ཡས་ཡོད་གསུངས་རེད་བ། ད་སྡིག་པ་བཤགས་སྡོམ་བྱས་པ་ཡིན་པ་ཡིན་ན། འོ་དེ་འདྲས་རེད། འདི་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་འཇགས་པ་གནང་རོགས་གནང་། ད་སྡིག་པ་བཤགས་སྡོམ་བྱེད་དགོས་ཀྱི་ཡོད་ན་བསམ་བློ་ག་རེ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། གཙོ་བོ་དེ་ཀུན་སློང་དེ་ལ་སོ་སོའི་གི་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་དགོངས་པ་བཞེས། ཨ་ནི་ཀུན་སློང་འདི་ཡོད་པའི་སྟེང་ནས་སོ་སོ་གི་ཕྱག་འཚལ་བ་ཡིན་ན་རེད། མཆོད་པ་ཕུལ་བ་ཡིན་ན་རེད། སྤོས་ཅིག་ཕུལ་བ་ཡིན་ན་རེད། མེ་ཏོག་ཅིག་ཕུལ་བ་ཡིན་ན། མ་ཎི་ཅིག་བགྲངས་པ་ཡིན་ན་རེད། ཆོས་ཅིག་ཀློག་པ་ཡིན་ན། ཞལ་འདོན་ཅིག་བྱས་པ་ཡིན་པ་ཡིན་ན་རེད། དེ་ནས་ཅིག་ངན་སློང་ལ་སྦྱིན་པ་བཏང་པ་ཡིན་ན་རེད། སྐྱོ་བོ་ཉམ་ཐག་ཚོ་ལ་ཅིག་ཕྲན་བུ་ཅིག་ད་ཞལ་འདེབས་བསྐྱོན་པ་ཡིན་པ་ཡིན་ན་རེད། ཨ་ནི་སེམས་ཅན་ཚེ་ཐར་བཏང་པ་ཡིན་པ་ཡིན་ན། འདི་ཚོ་ཚང་མ་ད་སྡིག་པ་བཤགས་སྡོམ་བྱེད་པའི་ཡན་ལག་ལ་འགྲོ་དགོས་པ་རེད། འདི་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་གི་རེད། ད་དང་པོ་སྡིག་པ་བཤགས་སྡོམ་བྱེད་ཡ་ལ་སྟོབས་བཞི་གི་སྒོ་ནས་སྡིག་པ་བཤགས་སྡོམ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ནུས་པ་ཆེན་པོ་ཡོད་གསུངས་རེད། ད་སྟོབས་བཞི་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དང་པོ་དེ་ལ་རྟེན་གྱི་སྟོབས་གསུང་གི་རེད། གཉིས་པ་དེ་ལ་ཨ་ནི་སུན་འབྱིན་པའི་སྟོབས། གསུམ་པ་དེ་ལ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། བཞི་པ་དེ་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་གསུང་གི་རེད། ད་རྟེན་གྱི་སྟོབས་གསུང་ཡས་དེ་གཙོ་བོ་དེ་བསམ་པའི་སྟོབས་དེ་གསུང་གི་ཡོད་ས་རེད། རེད་བ། ཨ་ནི་རྟེན་གྱི་སྟོབས་དེ་ལ་སྐྱབས་འགྲོ་དང་སེམས་བསྐྱེད་གསུང་གི་ཡོད་རེད། རེད་བ། དེ་ལ་ད་བསམ་པའི་སྟོབས་གསུང་དགོས་ཡ་དེ། བསམ་པས་ཨ་ནི་དཀོན་མཆོག་གསུམ་ལ་ག་རེ་ཞུ་དགོས་རེད་ད། སྐྱབས་བཅོལ་བ་ཡིན་པ་ཡིན་ན། ཨ་ནི་སྐྱོབ་ཐུབ་ཀྱི་ཡོད་པ་གི་ཡིད་ཆེས་དགོས་ཀྱི་ཡོད་པ་རེད་བ། ང་ཚོ་སྐྱབས་འགྲོ་བྱེད་པའི་སྐབས་ལ་ཨ་ནི་ངན་སོང་གསུམ་དང་འཁོར་བ་སྤྱི་ཡི་སྡུག་བསྔལ་དང་ག་རེ་བསམ་བློ་བཏང་པ་ཡིན་ན་ཡང་དེ་དག་ལ་འཇིགས་ཤིང་སྐྲག་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་ལ་ཨ་ནི་ཅིག་རེ་ལྟོས་བྱ་བའི་བསམ་པ་དེ་ཨ་ནི་སྐྱབས་འགྲོ་གི་མཚན་ཉིད་གསུངས་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟ་ང་ཚོ་རྟེན་གྱི་སྟོབས་གསུང་ཡས་དེ་ཨ་ནི་བསམ་པའི་སྟོབས་ལ་བསམ་བློ་བཏང་། བསམ་པའི་སྟོབས་གསུང་ཡས་དེ་བསམ་པའི་ངོས་ནས་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་རེད་བ། ཨ་ནི་སྡིག་པ་བྱས་པའི་འབྲས་བུ་དེ་ལ་ཞེད་སྣང་སྐྱེས་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་ཡིད་ཆེས་པའི་ཐོག་ནས་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན། རེ་ལྟོས་འཆའ་བ་ཡིན་པ་ཡིན་ན། དེ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་པོ་ལ་ཡོད་པ་དེ་ཡིད་ཆེས་སླེབས་ཐུབ་པ་ཡིན་པ་ཡིན་ན་ད་བསམ་པའི་སྟོབས་ཆགས་ཀྱི་ཡོད་ས་རེད། ད་སེམས་བསྐྱེད་དེ་ང་རང་ཚོ་ད་སྡིག་པ་བཤགས་སྡོམ་བྱས་པ་དེ་ཡང་རང་ཉིད་གཅིག་པུ་དོན་དག་མིན་པ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཡིན་ཙང་། ཨ་ནི་དེ་ལ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་གྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་དེ་ཡང་བསམ་པའི་སྟོབས་ཆགས་ཀྱི་ཡོད་ས་རེད། མདོར་བསྡུས་ནས་ཞུས་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་ཆགས་བསྡད་རེད། འདི་ལ་རྟེན་གྱི་སྟོབས་བྱས། ད་རྟེན་གྱི་སྟོབས་བྱས། སུན་འབྱིན་པའི་སྟོབས། སུན་འབྱིན་པའི་སྟོབས། ད་ཆོས་ཚིག་ཡིན་ཙང་ཏོག་ཙམ་ཁག་པོ་རེད། སུན་འབྱིན་པའི་སྟོབས་གསུང་ཡས་དེ་ཨ་ནི་འགྱོད་པ། འགྱོད་པ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། རེད་བ། སྡིག་པ་བྱས་པ་དེ་ལ་འགྱོད་པ་མེད་ན་ཨ་ནི་སྡིག་པ་བཤགས་སྡོམ་བྱེད་ཐུབ་ཀྱི་མ་རེད་གསུངས་རེད། སྟོབས་བཞི་གི་ནང་ནས་གནད་འགག་ཆེ་ཤོས་དེ་སུན་འབྱིན་པའི་སྟོབས། སུན་འབྱིན་པའི་སྟོབས་ཞུ་བའི་དེ་འགྱོད་པ་བྱེད་ཡས་དེ་དཔེ་གལ་ཆེན་པོ་རེད། སྡིག་པ་བཤགས་སྡོམ་བྱེད་ཡས་ལ། སྡིག་པ་བཤགས་སྡོམ་བྱེད་ཡས་ལ་འགྱོད་པ་མ་བྱས་ན་སྡིག་པ་བཤགས་སྡོམ་ཡོང་ཡས་ཁོ་རང་ཡོད་མ་རེད། དེ་ཡིན་ཙང་སུན་འབྱིན་པའི་སྟོབས་གསུང་ཡས་དེ་ཨ་ནི་འགྱོད་པ་བྱེད་ཡས་དེ་རེད། ཨ་ནི་སྡིག་པ་བཤགས་སྡོམ་བྱེད་ཡས་ལ་འགྱོད་པ་དེ་གལ་ཆེ་ཤོས། ཨ་ནི་འགྱོད་པ་བྱས་པ་ཡིན་ན་སྡིག་པ་བཤགས་སྡོམ་བྱེད་ཡས་ལ་ནུས་པ་ཆེན་པོ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་སུན་འབྱིན་པའི་སྟོབས་གསུང་དགོས་རེད། ད་གསུམ་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་ཡས་དེ་ན་ཚ་དེ་ལ་ཕན་ཡས་ཀྱི། ད་ན་ཚ་དེ་མེད་པ་བཟོ་ཡས་ཀྱི་སྨན། སྨན་དེ་ལ་ང་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་དགོས་རེད། ད་དེ་ལ་ད་གིན་ཞུས་པ་ནང་བཞིན་ཀུན་སློང་དེ་ཨ་ནི་ཚོགས་བསགས་སྒྲིབ་སྦྱང་གི་ཀུན་སློང་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཁ་གཏད་དེ་ལ་ཨ་ནི་སོ་སོ་གི་ཕྱག་འཚལ་བ། མཎྜལ་ཕུལ་བ། རྡོར་སེམས་སྒོམ་བཟླས་བྱེད་ཡས། ཡིག་བརྒྱ་བསགས་ཡས། སྐྱབས་འགྲོ་སེམས་བསྐྱེད་བསགས་ཡས། དེ་ནས་ཅིག་ཡོན་ཆབ་ཕུལ་ཡས། སྤོས་ཕུལ་ཡས། མེ་ཏོག་ཕུལ་ཡས། ཤིང་ཏོག་ཕུལ་ཡས། ཨ་ནི་སྐོར་ར་ཕེབས་ཡས། ཨ་ནི་ཅིག་སངས་རྒྱས་ཀྱི་གསུང་དེ་ཚོ་ཀློག་ཡས་རེད་བ། ཁ་འདོན་དགེ་སྦྱོར་ཡག་པོ་བྱེད་ཡས་རེད་བ། ཨ་ནི་ཅིག་མ་ཎི་བགྲང་ཡས། གཟུངས་སྔགས་ག་རེ་བགྲངས་པ་ཡིན་ན་ཡང་འདི་ཚོ་ཚང་མ་ད་སྡིག་པ་བཤགས་སྡོམ་བྱེད་པའི་གི་ད་ཁ་གཏད་ལ་འགྲོ་གི་ཡོད་རེད། ད་དེའི་ནང་ནས་ཀྱང་གཙོ་བོ་སྡིག་པ་བཤགས་སྡོམ་བྱེད་ཀྱི་ཁ་གཏད་ངོ་མ་ནུས་པ་ཆེ་ཤོས་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན། བྱམས་སྙིང་རྗེ། སེམས་ཅན་ལ་བྱམས་པ་དང་སྙིང་རྗེ་བསྒོམས་ནས་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་ཡ་དང་། དེ་དང་མཉམ་དུ་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ་ཐུབ་པ་ཡིན་པ་ཡིན་ན། ད་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཀྱི་ད་ང་རང་ཚོ་ཅིག་ཕལ་སྐད་ཐོག་ནས་ཞུས་པ་ཡིན་པ་ཡིན་ན། བམ་ཆུང་ཆུང་འདི་གིས་ད་ལུང་པ་ཆེན་པོ་ཚང་མ་གཏོར་ཐུབ་ཀྱི་ཡོད་པ་དཔེ་ནང་བཞིན། ཨ་ནི་ང་རང་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་པའི་གི་སྡིག་པའི་གི་ད་ག་རེ་ཞུ་དགོས་རེད། ད་ལས་ཀྱི་འབྲས་བུ་དེ་ཉིད་ཨ་ནི་རྩ་མེད་བཟོ་ཐུབ་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཅིག་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་ཡས་དེ། རྣམ་པ་ཚོ་མཁྱེན་སོང་ངས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡས་དང་། དེ་ནས་སྟོང་པ་ཉིད་རྟོགས་པའི་ཤེས་རབ། གྲོགས་སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ་ཐུབ་པ་ཡིན་པ་ཡིན་ན་དེ་ལས་རབ་མེད་པ་རེད། ད་འདི་ལམ་སང་མ་ཡོང་པ་ཡིན་ན་ཡང་ང་རང་ཚོ་ནམ་རྒྱུན་ཕྱག་འཚལ་བའི་མཆོད་པ་ཕུལ་བ་ལ་སོགས་པ་ད་གཟུངས་སྔགས་བགྲང་ཡ་འདི་ནི་མང་པོ་ཞེ་པོ་ཡོད་རེད་བ། འདི་ཚོ་ཚང་མ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་ཡོད་རེད། ད་ཐ་མ་དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་གསུངས་རེད། ཉེས་པ་ལས་སླར་ལྡོག་པ་གསུང་ཡས་དེ་ད་སླད་ཕྱིན་ཆད་ཨ་ནི་དེ་འདྲ་བའི་སྡིག་པའི་ལས་ལབ་མཁན་དེ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་ཡས་བསམ་བློ་དེ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་སློབ་དཔོན་ཨཱརྱ་གིས་མཛད་པའི་ཨ་ནི་བདེ་ཆེན་ཞིང་གི་སྨོན་ལམ་ནང་ལ་འདུག་བ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར་གསུང་ཡས་དེ། རེད་བ། འདི་འགྱོད་པ་འདི་གསུང་ཡོང་གི་འདུག་བ། རེད་བ། སྔར་བྱས་སྡིག་པ། སྔར་བྱས་པའི་སྡིག་པ་དེ་ལ་འགྱོད་པ་བྱེད་དགོས་རེད། དཔེར་ན་ཁོག་པ་ནང་ལ་དུག་འཛུལ་བ་ནང་བཞིན་བསམ་བློ་བཏང་དགོས་རེད། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ད་ ད་ཐ་མ་དེ་ལ་ཨ་ནི་སྡོམ་སེམས་བྱེད་དགོས་རེད་གསུངས་ལ། སྡོམ་སེམས་ཉེས་པ་ལས་སླར་ལྡོག་པ་བྱེད་དགོས་རེད་ཟེར་ནས། ད་སླད་ཕྱིན་ཆད་ངས་འདི་འདྲའི་ཅིག་སྡིག་པ་དཔག་ཏུ་མེད་པ་བསགས་ཤག་ད་ངས་སྡིག་པའི་ལས་ལ་ངས་ད་རྩ་བ་ཉིད་ནས་བྱེད་ཀྱི་མེད་ད་ལབ་ཡ་བསམ་བློ་ཞིག་སླེབས་དགོས་ཀྱི་ཡོད་པ་ཡིན་ཙང་། ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པས་གསུངས་འདུག་བ། སླད་ཕྱིན་ཆད་བྱེད་ཀྱི་མེད་ལབ་ཡ་བསམ་བློ་དེ་མེད་པ་ཡིན་ན་སྡིག་པ་འདག་གི་མ་རེད་གསུངས་རེད། ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པས། ད་ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས་དེ་རུ། ད་ནི་མི་དགེ་སེམས་ལ་དམ་བཅའ་བཟུང་གསུང་ཡས་འདི་སེམས་གཏིང་ནས་འགྱོད་པ་དང་། དེ་ནས་སྡོམ་སེམས་ཤུགས་དྲག་པོའི་ཐོག་ནས་ཨ་ནི་ང་རང་ཚོ་མ་ཎི་ཕྲེང་སྐོར་གཅིག་མ་གཏོགས་བགྲངས་མེད་པ་ཡིན་པ་ཡིན་ན་ཡང་ད་སྡིག་པ་བཤགས་སྡོམ་བྱས་པའི་ད་ཕན་ཡོན་ད་སྟོབས་ཆེན་པོ་ཅིག་ཡོད་གསུངས་རེད། ད་སྟོབས་བཞི་འདི་རེད། རྟེན་གྱི་སྟོབས། ཨ་ནི་སུན་འབྱིན་པའི་སྟོབས་ཞུ་ཡས་དེ་ཨ་ནི་འགྱོད་པ་བྱེད་ཡས་དེ་རེད། ཨ་ནི་གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་ཡས་དེ་ཨ་ནི་སྡིག་པ་དེ་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་ག་རེ་བྱས་པ་ཡིན་པ་ཡིན་ན་ཡང་འདི་ཁ་གཏད་ལ་འགྲོ་གི་ཡོད་རེད། བཞི་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས། སླད་ཕྱིན་ཆད་སྡིག་པའི་ལས་ལ་ངས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་ཡས་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཡོད་རེད་བ། ཨ་ནི་དེ་མིན་གྱི་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཨ་ནི་ང་ཚོ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ངོས་ནས་འོལ་དགའ་ཆོས་ལུང་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་སློབ་ཞུ་ན་ཡང་རེད། དེ་ནས་གདམས་ངག་གཞི་བཟུང་གིས་ཨ་ནི་འོལ་དགའ་ཆོས་ལུང་དུ་མི་སྟོན་པ་35ལ་དེ་ནས་རྡོ་ཡི་ཕྱག་རྟེན་བྱས་ནས་ཨ་ནི་ཅིག་སྐུ་ཕྱག་འབུམ་35ཕུལ་གནང་བ་རེད་བ། སྐུ་ཕྱག་འབུམ་35ལྟུང་བཤགས་རེ་རེ་ལ་ང་རང་ཚོ་སྐུ་ཕྱག་འབུམ་35ཕུལ་གནང་བ་རེད། དེ་ཙམ་དུ་མ་ཟད་དེ་ནས་རྡོ་སྒང་ལ་རྡོ་འབའ་ར་བོ་རེ་ཡོད་ས་དེ་ལ་དེ་ནས་མཎྜལ་འབུམ་35བསགས་རེད་བ། དེ་ནས་སྐོར་ར་ཕུལ་རེད་བ། ད་སྐོར་ར་ཕུལ་བའི་སྐབས་ལ་ཕལ་ཆེར་ལྷམ་དེ་འདྲ་ཕལ་ཆེར་ཧ་ལམ་ཡོད་ཀྱི་མ་རེད། རེད་བ། དེ་ནས་མཎྜལ་ཕུལ་བའི་སྐབས་ལ་དེང་སང་དངུལ་དང་གསེར་དང་དེ་ནས་ག་རེ་ཟ་དུང་དང་ཨ་ནི་འཇམ་པོ་ཞེ་པོ་དགོས་པ་རེད། འདི་སྐབས་ལ་དེ་འདྲ་ཡོད་ས་མ་རེད། དེ་འདྲའི་ཅིག་གིས་བྱས་ནས་ཚོགས་བསགས་སྒྲིབ་སྦྱང་གནང་ཡོད་པ་ཡིན་ཙང་། ཨ་ནི་རྣམ་པ་ཚོ་ཡང་ལྟུང་བཤགས་ཀྱི་སྒོ་ནས་སྐུ་ཕྱག་ཕུལ་དགོས་ཀྱི་ཡོད་པ་ཡིན་ན་དེ་ཡང་སྡིག་པ་བཤགས་སྡོམ་བྱེད་ཡ་ལ་ནུས་པ་ཆེན་པོ་ཅིག་ཡོད་གསུངས་རེད། ད་ལྟུང་བཤགས་ཀྱི་སྒོ་ནས་བཤགས་སྡོམ་བྱེད་ཡ་ལ་ཡང་ལྟུང་བཤགས་བློ་ལ་ཡོད་པ་དང་མེད་པ་མང་པོ་ཞེ་པོ་ཡོང་གི་རེད། རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། དེ་ནི་ང་རང་ཚོ་བླ་མ་སྐྱེས་ཆེན་དམ་པའི་གི་ད་གསུང་རྒྱུན་ནང་ལ་ཡོད་པ་ནང་བཞིན་ལྟུང་བཤགས་35མཚན་རེ་རེ་སྨོས་ཅིག་གསུང་མ་ཐུབ་པ་ཡིན་པ་ཡིན་ན་ཡང་འདི་ལ་མར་བསྡུས་ནས་ཨ་ནི་བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་35འི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་ནས་སྐུ་ཕྱག་ཕུལ། ཡང་སེམས་ནང་ལ་འགྱོད་པ་བྱེད། ཡང་འགྱོད་པ་བྱེད་ཀྱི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 ། དེ་ནས་བླ་མ་དང་ད་སྟོན་པ་35ད་ལ་ད་རིམ་པས་བྱས་ནས་སྐུ་ཕྱག་ཕུལ་རྒྱུ་ཡོད་བསམ་པའི་ད་སོ་སོ་ཡི་སྐུ་ཕྱག་གསུམ་ཕུལ་ཐུབ་པ་ཡིན་པ་ཡིན་ན་ཡང་རེད། བདུན་ཕུལ་གྱི་ཡོད་པ་ཡིན་ན་ཡང་རེད། 21ཕུལ་གྱི་ཡོད་པ་ཡིན་ན་50 100 ཉི་མ་རེ་རེ་ལ་ག་ཚོད་ཕུལ་གྱི་ཡོད་པ་ཡིན་ན་ཡང་ཨ་ནི་ཀུན་སློང་དང་སྟོབས་བཞི་ཚང་བ་རེད་བ། གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ཨ་ནི་ང་རང་ཚོ་འདི་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཉིན་རེ་ཉིན་རེ་གི་སོ་སོ་གི་ད་སྡིག་པ་ཡང་དུ་ཡང་དུ་ཕྱིན་ཡས་དང་རེད་བ། སེམས་པ་ཡིན་ན་ཡང་སྐྱིད་པོ་སྐྱིད་པོ་འགྲོ་ཡས། ནད་ན་ཚ་ཡིན་ན་ཡང་ཉུང་དུ་འགྲོ་ཡས། སྐྱེ་བ་ཕྱི་མ་ད་དེ་བས་ཀྱང་ད་དངོས་གནས་ད་ང་རང་ཚོ་རས་གཙང་མ་གཙང་རྐྱང་དཀར་པོ་དཀར་རྐྱང་ཅིག་ག་རེ་ཞུ་དགོས་རེད། དུག་ལོག་ང་ཚོ་གཟུགས་པོ་དེ་ཚོ་འཁྲུས་ནས་ཨ་ནི་ང་རང་ཚོ་དུག་ལོག་གསར་པ་ཅིག་གོན་པ་ཡིན་ན་གཟུགས་པོ་ཡིན་ན་ཡང་པོ་དཔེ་སྐྱིད་པོ་འདུག་བ། དེ་ནང་བཞིན་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ལུས་བཟང་པོ་དང་ལུས་མཛེས་པ་དང་ཨ་ནི་ཚེ་འདི་གི་ད་བག་ཆགས་ཀྱི་དབང་གིས་ཡང་སོ་སོ་གི་ཆོས་སྒྲུབ་པ་ཡིན་པ་ཡིན་ན་ཡང་ཨ་ནི་རྟོགས་པ་མགྱོགས་པོ་སྐྱེ་འདི་འདྲ་ཅིག་ཕན་ཐོགས་ཡོང་གི་ཡོད་ས་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། ད་35གི་སྒོ་ནས་ཡང་སྐུ་ཕྱག་ཕུལ་མ་ཐུབ་པ་ཡིན་པ་ཡིན་ན་ཡང་ང་ཚོ་ད་རྡོར་སེམས་ཀྱི་སྒོ་ནས་ཨ་ནི་ཡང་སྡིག་པ་བཤགས་སྡོམ་བྱས་པ་ཡིན་ན་ཡང་དཔེ་ནུས་པ་ཆེན་པོ། ད་རྡོར་སེམས་སྒོམ་བཟླས་བྱེད་ཡས་ད་དེ་འདྲ་ཡོང་གི་རེད་དེ། ད་གིན་ཞུས་པ་ནང་བཞིན་ཨ་ནི་ཀུན་སློང་འདི། དེ་ནི་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་གི་ཀུན་སློང་གིས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་དེ་ཡང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ཡིན་དགོངས་པ་བཞེས། དེ་ནས་སྟོབས་བཞི་འདི་དགོངས་པ་བཞེས། དེ་ནས་རྟེན་གྱི་སྟོབས་སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་བྱས་རེད་བ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་ངའི་རེ་བ་དང་ཡིད་ཆེས་ཡོད་དང་ཡོད་རེད་བ། སྐྱབས་གནས་དཀོན་མཆོག་གསུམ་ལ་ངའི་རེ་བ་དང་ཡིད་ཆེས་མ་བྱས་ན་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལས་ཨ་ནི་ང་ཐར་ཐུབ་ཀྱི་མ་རེད། འཁོར་བ་སྤྱིའི་སྡུག་བསྔལ་ལས་ཐར་ཐུབ་ཀྱི་མ་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྒྲིབ་པ་ལས་ང་ཐར་ཐུབ་ཀྱི་མ་རེད་བསམ་པའི་འདི་འདྲའི་ཞིག་གི་བསམ་བློ་འདི་འཁྱེར་རེད་བ། ལྷ་བླ་མ་ལ་གསོལ་བ་བཏབ། ད་ལྟ་དངོས་སུ་སྐུ་འཚོ་བཞུགས་པའི་སྐྱབས་མགོན་དོན་གྱི་བདག་པོ་ དང་སོ་སོ་གི་ཆོས་འབྲེལ་ངོ་ཐུབ་ཀྱི་བླ་མ་དེ་ཚོ་ཁྲ་ལམ་མེ་བསམ་བློ་ཞིག་བཏང་། དེ་ནས་སུན་འབྱིན་པའི་སྟོབས། དེ་ནས་འགྱོད་པ་བྱེད། ཨ་ཙི་ངས་ཚེ་འདི་ལ་ད་སྡིག་པ་ག་ཚོད་དང་ག་ཚོད་བྱས་ཡོད་རེད་བ། སྐྱེ་བ་ཐོག་མ་མེད་པ་ནས་སྡིག་པ་བྱས་པའི་འབྲས་བུ་ངས་བཟོ་ལྟ་འདི་མ་གཏོགས་མི་འདུག་རེད་བ། ག་དུས་ཡིན་ན་བཀྲ་མི་ཤིས་པ་མ་གཏོགས་བཀྲ་ཤིས་པ་ནི་ཡོང་ཡ་མི་འདུག་བཀྲ་ཤིས་པ་ཕྲན་བུ་ཕྲན་བུ་ཡོང་བ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་ཉི་མ་གཅིག་གཉིས་ལ་ཡང་བཀྲ་མི་ཤིས་པ་ཡོང་བསྡད་ཀྱི་འདུག་ད་དེ་བཀྲ་མི་ཤིས་པ་དང་སྡུག་བསྔལ་དང་དཀའ་ངལ་ཡོང་བ་དེ་ཡིན། རྒྱུ་བཀྲ་མི་ཤིས་པ་དང་ཨ་ནི་སྡུག་བསྔལ་གྱི་རྒྱུ་སྒྲུབ་པ་ལ་བརྟེན་ནས་ཡོང་བ་རེད། ད་དེ་རིང་གཙོ་བོ་རྒྱལ་བ་དོན་གྱི་བདག་པོ་ཡི་བཀའ་དྲིན་དང་ཨ་ནི་ཆོས་འབྲེལ་ངོ་ཐུབ་ཀྱི་བླ་མ་ཁོང་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ད་སྡིག་པ་བྱས་པ་ཡིན་ན་སྡུག་བསྔལ་ཡོང་གི་ཡོད་པ། དགེ་བ་བྱས་པ་ཡིན་པ་ཡིན་ན་བདེ་བ་ཡོང་གི་ཡོད་པ་དེ་ཧ་གོ་སོང་། ད་སྡིག་པའི་ལས་ལ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད། ཉེས་པ་བྱས་པ་དེ་ཉེས་པ་བྱས་ཚར་བ་དེ་ངས་ད་མ་ཤེས་ནས་བྱས་ཤག་དཔེ་བསགས་ཤག་བསམ་པའི་བསམ་བློ་སེམས་གཏིང་ནས་ཤུགས་དྲག་པོ་བསམ་བློ་བཏང་། ཡག་པོ་ཅིག་བསམ་བློ་བཏང་གི་བཏང་གི་བཏང་གི་འདི་གནང་ཐུབ་པ་ཡིན་པ་ཡིན་ན་ད་སུན་འབྱིན་པའི་སྟོབས་འགྱོད་པ་ཆགས་ཡོང་གི་རེད། འདིའི་མཉམ་དུ་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས། འོ་དེ་འདྲས་ཅིག་བྱས། དེ་ནས་ཡིག་བརྒྱ། ཡིག་བརྒྱ་བགྲང་ཐུབ་པ་ཡིན་ན་ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནོ་པཱ་ལ་ཡིག་བརྒྱ་རྒྱས་པ་ཞིག་བགྲང་། དེ་བགྲང་མ་ཐུབ་པ་ཡིན་ན་ཨོཾ་བཛྲ་སཱ་དྷུ་ཨོཾ་བཛྲ་སཱ་དྷུ། ཨ་ནི་སྐད་ཆེན་པོ་རྒྱག་དགོས་མ་རེད། ཡིད་བདེ་རང་བསམ་བློ་བཏང་ནས་ར། སེམས་གཏིང་ནས་ང་རང་ཚོ་ཡང་མཚམས་མཚམས་ལ་ཨོཾ་བཛྲ་སཱ་དྷུ་ཨོཾ་བཛྲ་སཱ་དྷུ་ཡང་གཡས་གཡོན་ཚང་མ་ལ་སྤྲོ་བསྡད་དེ་འདྲའི་ཡོང་གི་འདུག་དེ་འདྲའི་མིན་པ་བྱས། གཙོ་བོ་གཙོ་བོ་དེ་ང་རང་ཚོ་སྔགས་བགྲང་ཡས་དེ་ཨ་ནི་མན་ཏྲ་གསུང་གི་ཡོད་རེད། མན་གསུང་ཡས་དེ་སེམས་ཞུ་ན་རེད། ཡིད་གསུང་གི་ཡོད་རེད། ཏྲ་གསུང་ཡས་དེ་སྐྱོབ་པ། སེམས་སྐྱོབ་པ་གསུང་ཡས་དེ་སེམས་སྡུག་བསྔལ་ལས་སྐྱོབ་པའི་གི་ཆེད་དུ་ང་ཚོ་ཆོས་བྱེད་དགོས་ཡོད་རེད་བ། དེ་ཡིན་ཙང་གསང་སྔགས་ཀྱི་ཆོས་ལ་ངེས་དཔེ་ནུས་པ་ཆེན་པོ་རེད་བ། གསང་བ་ཨ་ནི་གསང་སྔགས་འབད་པས་བསྒྲུབ་པར་བྱ་གསུང་བ་རེད་བ། ཡིན་ན་ཡང་ད་དེང་སང་གི་དུས་ཚོད་འདི་ལ་གསང་སྔགས་ད་ག་རེ་ཡིན་ནའི་མེད་ན་ད་ཕྱི་གསལ་ནང་གསལ་བཟོ་འདྲ་བྱས་ནས་འདི་ཡོང་གི་ཡོད་རེད་བ། འོ་དེ་གང་ལྟར་ཡང་ང་རང་ཚོ་གང་གི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་བྱེད་པ་ཡིན་པ་ཡིན་ན་ཡང་སྟོབས་བཞི་འདི་ཡིན་གཅིག་མིན་གཅིག་ཚང་བ་བྱས། ཨ་ནི་ཀུན་སློང་འདི་ཡིན་གཅིག་མིན་གཅིག་ཡག་པོ་དགོངས་པ་བཞེས། ཨ་ནི་མཇུག་དེ་ལ་བསྔོ་བ་ཡག་པོ་གནང་རེད་བ། འོ་འདི་གནང་ཐུབ་པ་ཡིན་པ་ཡིན་ན་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ལ་ད་ཕྲན་བུ་ཅིག་ཐུགས་ཕན་གསོས་ཐུབ་པའི་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། བཀའ་དྲིན་ཆེ།